ཡ་ད་གིན་ང་ཚོ་ཡང་བསྐྱར་ཚོགས་སྒྲིག་ད་ལྟ་འདི་འབྲས་སྤུངས་ཆེ་ཡོད་རེད། ཤོག་གྲངས་54ནང་བལྟས་འདུག་བ། འདི་ནང་མར་ཀློག་ཙམ་བྱེད་ཞུ། ཡང་འདི་ཁོ་འདི་ག་དུ་ཚོགས་སྒྲིག་ནང་ལ་ཡོད་པ་ཡིན་སོང་ཙང་ཡང་ཁོ་རྒྱུས་མངའ་བྱེད་དགོས་ཡོད་རེད་བ། ལུང་ཕྲན་ཚེགས་ལས་གསུངས་མཐོང་སོང་། ད་གིན་ལབ་ཡིན་པ་དགེ་སློང་། འདི་ཡིག་ཆུང་ཀློག་པ་ཡིན་ན་དགེ་སློང་རྣམས་གདིང་བ་མེད་པར་ཡུལ་གཞན་དུ་འདོར་བ་ན་ཟེར་ནས་ཡུལ་གཞན་དུ་འགྲོ་བ་ན་ཟེར། དེ་ན་འཇུག་པར་འགྱུར་བ་ལས་ནི། སློབ་དཔོན་ག་ཟེར་དགེ་སློང་དག་ཟེར་བ། དགེ་སློང་དག་ངས་ཆོས་གོས་གསུམ་དང་འབྲལ་བ་ནི་གསུངས་ཀྱི། གདིང་བ་དང་ནི་མ་ཡིན་ཏེ། ཆོས་གོས་རྣམ་གསུམ་ན་འབྲལ་ལྟུང་བྱེད་ཀྱི་རེད། གདིང་བ་ལ་འབྲལ་ལྟུང་བྱེད་ཀྱི་མ་རེད་དེ་ཡིན་གཅིག་མིན་གཅིག་ཁེལ་དགོས་རེད། ཞེས་གསུངས་པ་འདིར་བསྡུས་ཏེ་གདིང་བ་དང་འབྲལ་བ་ལ་ནིའོ་ཞེས་སོ། ཆ་ལོ་རྣམས་འདིར་ག་ཟེར། མི་བསྐྱོད་ནག་པོ་གི་གླེང་གཞི་ནོ་ད་མ་ཅི་ཅི་ག་ཟེར་མ་རྙེད་ན་ཟེར། ད་ད་གིན་ལབ་པ་དེ་ཡིན་པ། ག་ཟེར་ད་གིན་ང་ཚོ་ག་རེ་ལབ་ཡིན་པ། འདི། ག་རེ་ཟེར། གདིང་བ་འབྲས་བུ་མི་རྙེད་ཡང་མ་ཤེས་ཚད་མ་གནས་གཞན་དེ་འདི་མི་རུང་ཅི་ཅིག་འདའ་དགོས་ན་གདིང་བ་རྙེད་དེ་མ་རྙེད་ན་བླ་གོས་བྱི་དོར་བྱས་པས་དེ་མི་རིགས་ཉེ་བར་བྱ་བ་གསུངས་ལ་ཡིན་པ་བྱས་ན་མ་རྙེད་ན། བླ་གོས་བྱི་དོར་བྱས་པའི་གི་སྟེང་དུ་ཉེ་བར་གནང་གི་གདིང་བ་མེད་པའི་དགེ་འདུན་གྱི་གནས་མལ་ལ་ཡང་ལོངས་སྤྱོད་པར་མ་གནང་སྟེ་བསགས་འདུག་བྱས་ན་གདིང་བ་དེ་ཡང་གདིང་བ་དྲི་མ་དང་དྲི་མ་ཅན། འོ་དེ་ཚེ་འགྲིག་གི་ཡོད་མ་རེད། བྱས་ན་དེ། འོ་དེ་དྲི་མ་ཅན་མ་ཡིན་པ་དང་བྱས་ན་གདིང་བ་མེད་པ། དགེ་འདུན་གྱི་རྫས་ལོངས་སྤྱོད་པར་མི་བྱའོ་ཟེར་འདུག་འགྲོ་རྩ་བ་ནས་ཡོད་རེད་བ། བྱས་ན་གདིང་བ་མི་ཁྱེར་བའི་གི་ཨ་ནི་རྒྱུ་འགྲོ་འགོག་པའོ་བསགས་འདུག་ཕར་ཚུར་འགྲོ་ཆོག་གི་མ་རེད། གདིང་བ་ཡིན་གཅིག་མིན་གཅིག་ཁེལ་དགོས་རེད། འོ་ད་འདུག་སེ་བྱས། ད་དགེ་སློང་དང་བཅས་པ་ཉིད་དོ་ཞེས་པ་ལ་སོགས་པ་ནི་ད་ད་གིན་མདོ་རྩ་བ་འདིར་ད་དགེ་སློང་དང་བཅས་པ་ཉིད་དོ་ཞེས་པ་ལ་སོགས་པ། ལུང་གོས་ཀྱི་གཞི་ལས། སྣམ་སྦྱར་བཞག་ཏུ་རུང་བ་ནི་ལྔ་སྟེ་བསགས་འདུག་སྣམ་སྦྱར་བཞག་ཏུ་རུང་ས། ད་གིན་ང་ཚོ་སྣམ་སྦྱར་ཁྱེར་མི་དགོས་པ་བྱས་ནས་བཞག་ཏུ་རུང་ས་དེ་ལ་ལྔ། དེ་ལྔ་པ་བཀག་པའི་གི་ངེས་པར་དུ་ཁྱེར་དགོས་པ་སྒྲུབ་པ་དེ་ལ་ལྔ་དེ་ཡོང་དགོས་རེད་ད། སྣམ་སྦྱར་བཞག་ཏུ་རུང་བ་ལྔ་དེ་ཁྱེར་ཤོག་ཟེར་ན། དགེ་སློང་དང་བཅས་པའི་ཨ་ནི་གནས་སྒོ་གླེགས་དང་བཅས་པ་དང་། ད་ཕར་ཚུར་འགྲོ་དགོས་ཀྱི་ཡོད་ན་སོ་སོ་གི་སྣམ་སྦྱར་དེ་བཅོལ་ས་གི་དགེ་སློང་ཅིག་ཡོད་རེད་བ། དགེ་སློང་དེ་ལ་ཡང་བཅོལ་ས་དགེ་སློང་ཡོད་པ། རོགས་པ་དགེ་སློང་ཅིག་ཡོད་པ་བཅོལ་ས་དེ་ལ། དེ་ཡང་དགེ་སློང་དེ་གི་སོ་སོ་གི་སྣམ་སྦྱར་བཞག་ས་དེ་ལ་ཡང་ཁང་པ་སྒོ་གླེགས་དང་བཅས་པ་ཡོད་ན། ཁོ་ཚོས་བཞག་བྱས་པ་ཡིན་ན་ག་རེ་སྐྱོན་ཡོད་མ་རེད་བ། བཞག་ས་གི་དགེ་སློང་ཅིག་ཡང་མེད་པ། ཁང་པ་ཅིག་ཡིན་ན་ཡང་སྒོ་གླེགས་ལ་སོགས་པ་མེད་པ་ཡིན་ན་ག་རེ་ཡོད་རེད། རྐུ་མ་ཤོར་ཡ་ངེས་ཆུད་ཟོས་འགྲོ་ཡ་ངེས་ཡོད་རེད་བ། དེ་བཞག་ཆོག་གི་ཡོད་མ་ཤེས་སུ་གྲུབ་པ་རེད། བྱས་ཙང་དགེ་སློང་དང་བཅས་པའི་གནས། ཨ་ནི་སྒོ་གླེགས་དང་བཅས་པ་ཡིན་ན་ཁོ་ལ་བཅོལ་ནས་སོ་སོ་འགྲོ་ན་འགྲིག་གི་ཡོད་རེད། གཅིག་བྱས། ཨ་ནི་ཆར་བབས་པའམ་ཆར་འབབ་ཏུ་དོགས་པ་དང་། བྱས་ཙང་ཡང་ཕར་འདི་འདྲ་བ་ང་ཆོས་གོས་རྣམ་དཔེར་ན་སྣམ་སྦྱར་དང་ཆོས་གོས་རྣམ་གསུམ་ནང་ནས་གཙོ་བོ་དེ་སྣམ་སྦྱར་ཆགས་བསྡད་ཡོད་རེད་བ། ཁོ་སྣམ་སྦྱར་དེ་ལ་རྒྱུ་ཡིན་ནའི་དཔག་མེད་རེད། ག་ཚད་ཅིག་གི་བཟོ་ནས་བཟོ་ཆོག་གི་ཡོད་རེད། ད་ང་ཚོས་རབ་ཏུ་བྱུང་བ་རྣམས་ཀྱིས་གི་བཟོ་སྐྲུན་རྒྱག་ཡ་ཡོད་དེ་མེད་དེ་སྣམ་སྦྱར་དེ་ལ་རྒྱག་ཆོག་གི་ཡོད། སྣམ་སྦྱར་གོས་ཆེན་གྱི་སྣམ་སྦྱར་འཚེམ་གྱི་ནས་རིན་པོ་ཆེའི་རིགས་དང་སྦྱར་ནས་འཚེམ་ནས་འདི་འཚེམ་ཆོག་གི་ཡོད་རེད། བྱས་ན་དེ་འདྲའི་གི་སྣམ་སྦྱར་དེ་ད་ལྟ་བུ་དེ་སོ་སོ་ཁྱེར་ནས་འགྲོ་དགོས་ཀྱི་ཡོད་ན། ད་ལམ་ཁ་ནས་ཕར་འགྲོ་དུས་ཆར་པ་བབས་ཡ་དང་ཆར་པ་བབས་པ་ཡོད་པ་དང་ཨ་ནི་ཆར་པ་བབས་ཡ་གི་དོགས་པ་ཡོད་པ་ཡིན་ན། ད་ད་གི་དགེ་སློང་དེ་འདྲ་ཡོད་ས་དེ་ལ་བཞག་དགོས་རེད་མ་གཏོགས་ཁྱེར་འགྲོ་ན་ཁོ་འཕྲོ་བརླག་འགྲོ་གི་རེད་བ། དེ་ཅིག་ཆར་པ་བབས་པ་དང་བབས་དུ་ག་ཟེར། ཆར་བབས་དུ་དོགས་པ་དང་ཟེར་གཉིས་རེད་ད་སོང་། ད་འབབ་ཆུ་ཡི་ཕ་རོལ་ཏུ་འགྲོ་བར་འདོད་པ་དང་ཟེར། གསུམ་རེད་ད་སོང་། སྲ་བརྐྱང་བཏིང་བའི་གནས་དང་ཟེར། སྲ་བརྐྱང་བཏིང་བའི་གནས་ཡིན་ན་ཁྱེར་དགོས་མ་རེད་བ། དགེ་འདུན་གྱི་གནང་བ་སྦྱིན་པར་འགྱུར་བའོ་ཞེས་གནང་བ་ལྔ་གསུངས་པའི་ཤུགས་ཀྱིས་བསགས་འདུག་དེ་ལྔ་པོ་དེ་ལ་སྣམ་སྦྱར་ཁྱེར་དགོས་ཡ་ཡོད་མ་རེད། ད་ཤུགས་ཀྱིས་དགག་པ་ག་ཚད་འདུག་དགག་པ་ལྔ། དགག་པ་ལྔ་བསྟན་ཏེ་བསགས་འདུག་ད་ཡིག་ཆུང་ཀློག་གི་ཡིན་ད་འདི། དགེ་སློང་དང་བཅས་པ་ཉིད་དོ་ཟེར། ད་གིན་ང་ཚོ་མདོ་རྩ་བ་དེ་ཡིན་པ། དགེ་སློང་དང་བཅས་པ་ཉིད་དོ་ཞེས་པ་དེ་གིས་ག་རེ་ཟེར་ན་དགེ་སློང་ཕར་ཚུར་འགྲོ་དགོས་ཀྱི་ཡོད་ན། དགེ་སློང་དང་བཅས་པའི་གི་གནས་མེད་ན་ཟེར། བྱས་ན། ཕར་འགྲོ་དགོས་ཀྱི་ཡོད་ན། སྣམ་སྦྱར་དེ་དེ་བ་ལ་ཅིག་བཞག་ས་འདྲ་ཅིག་དང་རོགས་པ་དགེ་སློང་འདྲ་ཅིག་དང་ཨ་ནི་ཁང་པ་ཡིན་ན་སྒོ་གླེགས་དང་བཅས་པ་ཅིག་མེད་པ་ཡིན་ན་ངེས་པར་དུ་ཁྱེར་དགོས་རེད་དེ། བྱས་ན་དགེ་སློང་དང་བཅས་པ་དང་ཟེར་ཡོད་ན་བཞག་ཆོག་གི་ཡོད་རེད། དེ་མེད་ན་ག་རེ་ངེས་པར་དུ་ཁྱེར་ནས་འགྲོ་དགོས་རེད། སྒྲུབ་པ། ཤུགས་ཀྱིས་དགག་པ་ལྔ་བསྟན་པ་བསགས་སོང་། འོ་དགག་པ་ལྔ་ཟེར་ད་ག་རེ་རེད། དེ་མེད་ན་ངེས་པར་དུ་ཁྱེར་དགོས་རེད་བ། དགག་དགོས་རེད་བ། དེ་བཞག་ཡ་དེ་འགྲིག་བཞག་ཆོག་གི་ཡོད་མ་རེད། གནང་བ་ཡོད་ཟེར་ཡ་ཡོད་མ་བཞག་ཆོག་གི་ཡོད་མ་རེད། སྒོ་གླེགས་དང་བཅས་པ་གནས་མེད་ན་སྣམ་སྦྱར་མེད་པར་གང་ཡང་འགྲོ་བར་མི་བྱའོ། ཅེས་འགྲོ་བ་སོང་། ད་ཆར་བབས་པ་དང་བབ་ཏུ་དོགས་པ་མེད་ན། ད་ད་གིན་ང་ཚོ་དགེ་སློང་གཅིག་ཕར་གོ་ལེ་འདྲ་ཅིག་ང་ཚོ་འགྲོ་དགོས་ཀྱི་ཡོད་ན། ད་ལམ་ཁ་ནས་ཆར་པ་བབས་ཡ་དང་ཨོ་ཆར་པ་བབས་ས་རེད་ཟེར་ཡ་དོགས་པ་ཡོད་པ་ཡིན་ན། ད་གིན་དེ་བཅོས་ཅིག་དེ་མེད་པ་ཡིན་ན་ངེས་པར་དུ་ཁྱེར་དགོས་རེད་ཡང་། ཆར་བབས་པ་དང་བབ་ཏུ་དོགས་པ་མེད་ན། སྣམ་སྦྱར་མེད་པར་གང་ཡང་འགྲོ་བར་མི་བྱའོ། གཉིས་རེད་ཚར་སོང་ཨ། ད་བགྲོད་པར་བྱ་བ་ཆུ་ཀླུང་གིས་ཆོད་པ་ཉིད་ལྟ་བུ། ད་ ད་གིན་གསུངས་པ་དེ་ག་རེ། འབབ་ཆུ་གི་ཕ་རོལ་ཏུ་འགྲོ་བར་འདོད་པ་དང་། ད་ཡང་ཕ་རོལ་ལ་ཡང་ཆུ་ཀླུང་གིས་བས་ཆོད་པ་དེ་འདྲ་ཡོད་པ་ཡིན་ན། དེ་རེད་དོ། བགྲོད་པར་བྱ་བ་ལམ་ཁ་ཕར་འགྲོ་ས་གི་ཕ་རོལ་དེ་ལ་ཡང་ཆུ་ཀླུང་གིས་ཆོད་པ་ཉིད་ལྟ་བུ་མེད་ན་ནི། རྣམ་གཞག་ངེས་པར་དུ་ཁེགས་དགོས་རེད། མེད་ན་འགྲོ་ཆོག་གི་མ་རེད། ད་ཕ་རོལ་ལ་ཆུ་ཀླུང་གིས་ཆོད་པ་ཡོད་ན་ཡང་དེ་མར་འགྲོ་ཡ་དེ་ལ་ཁོ་ཆུད་ཟོས་འགྲོ་ཡ་ཉེན་ཁ་ཡོད་པ་ཡིན་སོང་ཙང་ག་རེ་རེད། ཁེགས་དགོས་མ་རེད་ཟེར། དེ་སྣང་བ་ཡིན་པ། དེ་མེད་ན་ངེས་པར་དུ་ཁེགས་དགོས་རེད། སྣང་བ་དེ་ཕར་འགག་ནས་ག་རེ་ངེས་པར་དུ་ཁེགས་དགོས་རེད། འདུག་སེ། དེ་ནས་བཞི་པ་ག་རེ་རེད་སོང་། སྣང་བ་མ་བཞེངས་པའི་གི་རྣམ་གཞག་མེད་པར་གང་ཡང་འགྲོ་བར་མི་བྱའོ། ད་དེ་གི་སྣང་བ་ཡོད་མཁན་དེ་ལ་ཁོ་དེ་གི་འགྲིག་པ་ཅིག་སྣང་བ་མེད་ན་ངེས་པར་དུ་ག་པར་འགྲོ་སོང་ན་ཡང་ག་རེ་རེད། རྣམ་གཞག་ངེས་པར་དུ་ཁེགས་དགོས་ཀྱི་ཡོད་རེད། སྲ་བརྐྱང་མ་བཏིང་བའི་གི་རྣམ་གཞག་མེད་པར་གང་ཡང་འགྲོ་བར་མི་བྱའོ། ཁྱོད་སྲ་བརྐྱང་བཏིང་བ་ཡིན་ན་ག་རེ་སྣང་བ་རེད་བ། དེ་ཡིན་དུས་ང་རང་ཚོ་ཡིན་ནའི་ད་འདི་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་དུས། དེ་ད་ང་རང་ཚོ་ཡིན་ནའི་ངེས་པར་དུ་ཆོས་གོས་རྣམ་གསུམ་གཞན་ལ་ཡོད་པ། གཞན་ལ་དང་མ་འདྲེས་པ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད་ཟེར་བ། ད་དོན་དག་འདི་དག་དེ་ལབ་ཀྱི་ཡོད་རེད། ད་ལག་ལེན་བསྟར་དགོས་ཡ་དེ། དེ་གི་ནང་ནས་སྣང་གཞག་དེ་ག་རེ་ལབ་སོང་། གཙོ་བོ་ཆགས་བསྡད་ཡོད་སོང་ཙང་དེ་སྣང་གཞག་དེ་ཤ་པགས་བཞིན་དུ་བཅང་བར་བྱའོ་ཟེར་དུས། སོ་སོ་གི་ཤ་གི་པགས་པ་ནང་བཞིན་བྱས་ནས། ག་པར་འགྲོ་སོང་ན་ཡང་སྣང་གཞག་དེ་ཡིན་གཅིག་མིན་གཅིག་ཁེགས་དགོས་ཀྱི་ཡོད་རེད་ཟེར་བ། བྱས་ན་སྣང་གཞག་ནི་ཤ་པགས་བཞིན་དུ་བཅང་བར་བྱའོ་གསུང་གི་འདུག་བ། བྱས་ཙང་བྱིན་རླབས་བརྒྱབ། ཨ་ནི་བྱིན་རླབས་དང་མ་འབྲེལ་བ་བྱས་ནས་བྱེད་དགོས་ཀྱི་ཡོད་རེད། ད་གལ་སྲིད་དེ་འདྲའི་འབྲེལ་ལྟུང་བྱུང་བ་ཡིན་ན་ཡང་ཁོ་ག་རེ་ཟེར་སྤང་འབྲེལ་བཏང་། ཨ་ནི་བཤགས། ཨ་ནི་དེའི་རྗེས་ནས་ཡང་བསྐྱར་ཆོས་གོས་རྣམ་གསུམ་བྱིན་གྱིས་བརླབས། འོ་དེ་འདྲ་ངེས་པར་དུ་བྱེད་དགོས་རེད། ཡང་གལ་སྲིད་གཉིས་མེད་ཀྱི་ཁོ་སོ་སོ་ཕྱི་ལོགས་ནས་འགྲོ་ནས་ཆོས་གོས་རྣམ་གསུམ་ད་དེ་འོག་ལ་མ་ཞིག་ཡོད་དྲན་སོང་། ཆོས་གོས་རྣམ་གསུམ་ཁེགས་རྒྱུ་མ་རེད་ལྷག་ནས་རྐྱེན་དབང་གིས་འདས་དགོས་བྱུང་བ་ཡིན་ན་ཡང་རྒྱུ་ཡི་བྱིན་རླབས་བརྒྱབ་ནས། དེ་ག་ལ་བྱིན་རླབས་བརྒྱབ་ནས་ཡང་མིན་ན་བྱིན་རླབས་ཆོས་གོས་རྣམ་གསུམ་གཞན་དག་ཞིག་བཙལ་བྱིན་རླབས་བརྒྱབ། ཡང་མིན་ན་ག་རེ། ཆོས་གོས་རྣམ་གསུམ་ཁོ་རང་མ་རག་པ་ཡིན་ན་རྒྱུ་ཡི་བྱིན་རླབས་བཙལ་ནས་ནི་ད་ང་ཚོ་རས་འདྲ་ཅིག་ག་འདྲ་ཅིག་རག་ན་འགྲིག་གི་ཡོད་རེད། དེ་ག་ལ་བྱིན་གྱིས་བརླབས་ནས་བྱིན་རླབས་ད་དང་པོ་སོ་སོ་ཆོས་གོས་རྣམ་གསུམ་བྱིན་རླབས་དེ་དབྱུང་། དབྱུང་ནས་དེ་ག་ལ་བྱིན་རླབས་བརྒྱབ། འོ་དེ་འདྲ་བྱེད་དགོས་ཀྱི་རེད་གསུང་གི་འདུག་བ། བྱས་ན་ཆོས་གོས་འབྲེལ་ལྟུང་མི་འབྱུང་ཡག་གི་ཐབས་བྱེད་ཡ་དེ་ལ། ད་འདི་ག་དུས་ལ་ག་རེ་མུ་བཞི་ཅིག་བརྩི་ཡོད། འདི་ཡང་འདི་གལ་ཆེན་པོ་རེད། བྱས་ན་ཚོགས་དྲུག་ནང་ཡོད་ཡིན་སོང་ན་ཁོ་གཅིག་རྒྱུས་ཡོད་ཅེས་པ་གལ་ཆེན་པོ་རེད་འདུག་བ། སྐབས་འདིར་མུ་བཞི་སྲིད་དེ་ས་ནི་དེ། ཆུ་འཛག་བྱེད། ཆུ་འཛག་བྱེད་ཆར་བབས་པ་དང་། བྱས་ཙང་ང་ཚོ་ད་གི་ཆོས་གོས་རྣམ་གསུམ་ག་རེ་ཟེར་སོང་། བྱིན་རླབས་ག་དེ་འདྲ་མ་ལབ་དང་། ཆུ་འཛག་བྱེད་ཟེར་དུས་སྐབས་ལ་ཆུད་ཟོས་སུ་འགྲོ་ཡག་གི་རྐྱེན། ག་རེ་ཆར་པ་བབས་པ་དང་། འབབ་ཏུ་དོགས་པ་ཡོད་པ་དང་། ཆུ་ཀླུང་གིས་ཆོད་པ། ཅེས་ད་གིན་ང་ཚོ་ལམ་ཁ་དུ་ཕར་འགྲོ་དུས་ཕ་རོལ་ལ་ཆུ་ཀླུང་ཆེན་པོ་གིས་ཆོད་དུ་ཡོད་ན། ཁོ་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡོད་རེད་བ། དེ་འདྲ་གི་ཡོད་ས་དང་ཡོད་ཀྱི་ནི་ཆུ་འཛག་པར་དེ་ལ་ཡང་སྲུང་བྱེད་དགེ་སློང་དང་བཅས་པ། ཡང་གཉིས་ལ་ག་རེ་ཡོད་རེད། ཆུ་འཛག་པར་བྱེད་པ་ལ་ཡང་ཁོ་ལ་ཡང་སྲུང་བྱེད་ཀྱི་དེ་འདྲ་གི་ཡང་དགེ་སློང་ཡོད་པ་ཡིན་ན་ཁོ་ལ་དབྱར་ས་བཅས་བཅོལ་ས་དེ་འདྲ་ཡོད་པ་ཡིན་ན་ག་རེ་ཆགས་སོང་། བཅས་པ་དང་། བཅས་པ། བཅས་པ་དང་སྡོམ་བྱེད་སྒོ་གླེགས་དང་བཅས་པ་ཡོད་པ་སྟེ། ཡོད་པ་སྟེ། སྣང་བྱེད་འགྲོ་ཡི་ཚེ། སྣང་བྱེད་དེ་རིག་གི་འདུག་བ། འགྲོ་ཡི་ཚེ་ཆུ་འཛག་བྱེད་དང་། ད་འདི་བཙལ་ཡ་དེ་རེད་ད། འགྲོ་ཡི་ཚེ་ཆུ་འཛག་བྱེད་དང་། ཨ་ནི་ཆུ་འཛག་པར་སྲུང་བྱེད་གཉིས་ཀ་ཡོད་པ་དང་། རེད་ད་སོང་། འགྲོ་ཡི་ཚེ་ཆུ་འཛག་བྱེད། ཆུ་འཛག་བྱེད་དང་། བཞག་ན། ཆུ་འཛག་པར་སྲུང་བྱེད་གཉིས་ཀ་ཡོད་པ། ར་སྤྲད་སོང་། ཆོས་ཅན་སྣང་བྱེད་ཁེགས་ནས། སྣང་བྱེད་དེ་སོ་སོ་ཁེགས་ནས་འགྲོ་དགོས་ཀྱི་ཡོད་ན། འགྲོ་དགོས་ཡོད་ན་ད་གིན་ག་རེ་ལབ་སོང་། ལམ་ཁ་ནང་ལོགས་ལ་ཡ་ཆར་པ་བབས་པ་དང་ཆར་འབབ་ཏུ་དོགས་པ་ཡོད་པ་དང་། ཨ་ནི་ཆུ་ཀླུང་ཕ་རོལ་དེ་ལ་ཡ་ག་རེ་ཆུ་ཀླུང་གིས་ཆོད་པ་དེ་འདྲ་ཡོད་པ་ཡིན་ན། ཆུ་འཛག་བྱེད་ཡོད་པ་རེད། ཆུ་འཛག་བྱེད་ཡོད་པ་ཡིན་སོང་ཙང་ཁེགས་ན་ག་རེ་ཡོད་རེད། ཉེས་པ་ཡོད་རེད། ཆུ་འཛག་བྱེད་ཟེར་གཅིག་རེད། ད་བཞག་ན་ཟེར་དུས། ད་གིན་མ་ཁེགས་པ་བྱས་ནས་བཞག་པ་ཡིན་ན་ག་རེ་ཡོད་དགོས་རེད། དགེ་སློང་ཡོད་པ་བཅོལ་ས་དགེ་སློང་བཅོལ་དགོས་རེད་བ། དེ་ལ་ཡང་ནི་སྒོ་གླེགས་དང་བཅས་པ་ཞིག་དགོས་པ་རེད། དེ་ཡོད་པ་ཡིན་ན་ག་རེ་བྱས་སོང་། སྲུང་བྱེད་ཡོད་རེད། ཆུ་འཛག་པར་སྲུང་བྱེད་ཡོད་པ། བྱས་ན། བཞག་ན་ཆུ་འཛག་བྱེད་ཀྱི་སྲུང་བྱེད་ཡོད་བཞིན་དུ་མ་བཞག་པ་བྱས་ནས་ཁེགས་འགྲོ་ཡིན་ན། ཉེས་བྱས་ཡོད་རེད། བྱས་ཙང་སྣང་བྱེད་དེ་འགྲོ་ཡི་ཚེ། ཆུ་འཛག་བྱེད་དང་། བཞག་ན། ཆུ་འཛག་པར་སྲུང་བྱེད་གཉིས་ཀ་ཡོད་པ་དང་གཉིས་ཀ་མེད་པ། ཨ་ནི་གཅིག་ཡོད་ལ་གཅིག་མེད་པ། གཅིག་ཡོད་ལ་གཅིག་མེད་པ། མུ་བཞི་དེ་རེད་དེ། གཉིས་ཀ་མེད་པ་ཟེར་དུས། འགྲོ་ཡི་ཚེ་ཆུ་འཛག་བྱེད་དང་། ཨ་ནི། ག་ཚོད་བཞག་ན། ཨ་ནི་ཆུ་འཛག་པར་སྲུང་བྱེད་གཉིས་ཀ་མེད་པ་ཡིན་ན། གཉིས་རེད་ས་སོང་བ་མུ་གཉིས་བྱས། ད་མུ་གསུམ་པ་དེ་ག་རེ་རེད་སོང་། ཨ་ནི་ཆུ་འཛག་བྱེད་ཡོད་ལ། དེ་སྲུང་བྱེད་མེད་པ། གཉིས་པ་གསུམ་པ་དེ་ལ་ད་བཞི་པ་དེ་རེད་བ། གསུམ་པ་དེ་བཞི་པ་ག་རེ། ཆུ་འཛག་བྱེད་མེད་ལ། ཆུ་འཛག་སྲུང་ཡང་། ཆུ་འཛག་བྱེད་མེད་ལ། ཆུ་འཛག་བྱེད་ཀྱི་སྲུང་བྱེད་ཡོད་པ། འོ་དེ་ར་རེད། ཆོས་འཛག་བྱེད་ཡོད་ལ་གསུང་བྱེད་མེད་པ། གསུང་བྱེད་ཡོད་ལ་འཛག་བྱེད་མེད་པ། ད་འདི་ལྟ་སྟེ་རེད་བ། ད་མུ་བཞི། ད་མུ་དང་པོ་ག་རེ་ལ་ཟེར་ཡ། མུ་དང་པོ་དེ་ག་རེ་ཡིན་པ། སྣང་མཆེད་དུ་འགྲོ་བའི་ཚེ་ན། ཆོས་འཛག་བྱེད་ཡོད་ལ་ཆོས་འཛག་བྱེད་དང་བཞག་ན་གསུང་བྱེད་གཉིས་ཀ་ཡོད་ན། ཡོད་ན། སྣང་མཆེད་ཆད་པ་ཡིན་ན་ག་རེ་ཆགས་སོང་། ཉེས་བྱས་ཨ་རེད། འོ་དེ། སྣང་མཆེད་དུ་འགྲོ་བའི་ཚེ་ན་ཆོས་འཛག་བྱེད་འགྲོ་སོང་ན་ཕ་རོལ་དེ་ལ་ག་རེ་ཆོས་དང་། ཨ་ནི་ཆགས་པ་དང་དེ་འདྲ་གི་ཉེན་ཁ་ཡོད་པ་ཡིན་སོང་ཙང་ཉེན་ཁ་ཡོད་བཞིན་དུ་ད་ལྟ་ཁེགས་བསྡད་པ་ཡིན་ན། ཉེས་བྱས་རེད། ཡང་ག་རེ་ཟེར་བཞག་ན་གསུང་བྱེད་ཆོས་འཛག་པར་བྱེད་པ་ལ་ཡང་གསུང་བྱེད་ཡོད་བཞིན་དུ་མ་བཞག་པ་བྱས་ནས་ཡང་ཁེགས་བསྡད་པ་ཡིན་ན། འོ་མུ་དང་པོ་ལ་སྣང་མཆེད་ཆད་ན་ཟེར་གྱི་བཞག་དགོས་རེད་བ། བཞག་དགོས་པ་ལ་ཁོས་ཁེགས་པ་ཡིན་ན་ཉེས་བྱས། ཆོས་འཛག་བྱེད་ཡིན་སོང་ཙང་ཁེགས་ཡ་ཡོད་མ་རེད་བ། བར་དུ་ཉེན་ཁ་ཡོད་ཁེགས་ཡ་མེད་ཡིན་སོང་ཙང་ཁོ་ཡང་ཅིག་ཁེགས་པ་ཡིན་ན་ག་རེ་ཆགས་སོང་། མུ་དང་པོ་ལ་ག་རེ་ལབ་སོང་། ཉེས་བྱས་ཀྱི། འོ་ད་དེ་རེད། མུ་གཉིས་པ་དང་གསུམ་པ། སྣང་མཆེད་མ་ཆད་ན་ཉེས་བྱས། མུ་གཉིས་པ་ག་རེ་རེད། གཉིས་ཀ་མེད་པ། ཆོས་འཛག་བྱེད་མེད་ན་ཁེགས་དགོས་རེད། ད་གིན་ལབ་ཚར་སོང་། སྣང་མཆེད་ངེས་པར་དུ་ཁེགས་དགོས་རེད། ཁེགས་དགོས་རེད་དེ་ཡིན་ནའི་ཆོས་འཛག་བྱེད་ཀྱི་རྐྱེན་ཡོད་ན་ཁེགས་ཡ་ཡོད་མ་རེད། འོ་འདི་ཆོས་འཛག་བྱེད་མེད་ན་ག་རེ་བྱེད་རེད། མུ་གཉིས་པ་དེ་ཡིན་པ་གཉིས་ཀ་མེད་པ་དེ་ཡིན་པ། ཆོས་འཛག་བྱེད་མེད་ན་ཁེགས་དགོས་པའི་ཕྱིར། མ་ཁེགས་པ་ཡིན་ན་ཉེས་བྱས། བཞག་ན་གསུང་བྱེད་ཡོད་མ་རེད་བ། གཉིས་ཀ་མེད་པ་ཟེར་ནས་བཞག་ན་གསུང་བྱེད་ཡོད་ན་ནི་བཞག་ཆོག་གི་རེད་དེ། བཞག་ན་ཆོས་འཛག་པར་བྱེད་པ་ལ་གསུང་བྱེད་མེད་ན། ཁོས་བཞག་བཞག་པ་མ་ཁེགས་རུང་མ་ཁེགས་རུང་བཞག་བཞག་པ་ཡིན་ན་ག་རེ། ཉེན་ཁ་ཡོད་བརླག་འགྲོ་ཉེན་ཁ་ཡོད་རེད་བ། ཞེས་དེ་ཡོད་དུས་མུ་གཉིས་པ་དང་གསུམ་པ་ལ། སྣང་མཆེད་ངེས་པར་དུ་ཆད་དགོས་རེད། ཁེགས་དགོས་རེད། མ་ཆད་ན་ཉེས་བྱས་རེད་དེ་གཅིག་ད་ག་བ་ལས་སོང་། མུ་བཞི་པ་དེ་རེད་པས། མུ་བཞི་པ་དེ། དེ་ན་ད་ཟེར་འདི་བཏང་འདུག་བ་ནི་མུ་གསུམ་པ་ཡིག་ཆ་ནང་ལ་ག་ལ་བྱས། མུ་གསུམ་པ་འདིར་ཆར་བབས་པ་ལ་སོགས་པ་ཡོད་ཀྱང་། སྣང་མཆེད་མ་ཆད་པར་བཞག་སྟེ་འགྲོ་ན་ཉེས་བྱས་སུ་འགྱུར་བ་ནི། ཅེ་ན་ག་ཉེས་ག་རེ་བྱས་ཉེས་བྱས་འགྲོ་བ་རེད་ཡ། དངོས་གནས་བྱས་ན་ཆར་བབས་པ་རེད་བ། ཆར་བབས་ན་ཡང་སྣང་མཆེད་ཁེགས་དགོས་རེད་ཡ། ག་རེ་བྱས་ན་སྣང་མཆེད་ཁེགས་དགོས་རེད་བ། ཨ་ནི་ཁོས་གི་སྣང་མཆེད་ག་རེ་ཟེར་དགོས་རེད། ཆད་པ་ཡིན་ན་ཉེས་བྱས་རེད་ཟེར་གྱི་རེད་བ། ཉེས་བྱས་ཡིན་སྟངས་ག་རེ་རེད་ཟེར་ན། དངོས་གནས་ཀྱི་སྣང་མཆེད་ཁེགས་དགོས་རེད་བ། སྣང་མཆེད་མ་ཁེགས་ན་ད་གིན་ག་དགག་བྱ་ག་རེ་བྱ་ཡིན་པ། ཆུད་ཟོས་འགྲོ་བ། མ་རེད་མ་གཉིས་ཡོད་བ། འོ། དགེ་སློང་གི་རྟགས་ཉམས་པ་དང་ཆུད་ཟོས་འགྲོ་བ་གཉིས་ཡོད་རེད་བ། ད་ཁོ་ལ་ག་རེ་ཚང་གི་འདུག་འོ། ཆོས་འཛག་བྱེད་ཡོད་བཞིན་དུ་ཆད་དེ་ཡིན་ན་ཁེགས་དེ་ཡིན་ན། ཆུད་ཟོས་འགྲོ་ཡ་ཉེན་ཁ་ཡོད་རེད། འོ་དགག་བྱ་དེ་ཚང་འགྲོ་གི་རེད་ད། ཆུད་ཟོས་འགྲོ་ཡ་ཉེན་ཁ་ནི་ཅི་ན་གསུམ་པ་འདིར། ཆར་བབས་པ་ལ་སོགས་པ་ཡོད་ཀྱང་སྣང་མཆེད་མ་ཆད་པར་བཞག་སྟེ་འགྲོ་ན། ཉེས་བྱས་སུ་འགྱུར་བ་ནི། རེད་པས། ཆུད་ཟོས་པ་ལ་གཏན་ལ་དགག་བྱ་ཆེ་བའི་ཕྱིར་རོ་ས་ནི། གསུམ་པ་འདིར། གསུམ་པ་འདི་ག་རེ་ལ་གསུངས་ཡ། གསུམ་པ་ད་གིན་དེ་ཡིན་པ། གསུམ་པ་ག་རེ་རེད། ཆོས་འཛག་བྱེད་ཡོད་ལ་གསུང་བྱེད་མེད་པ། ཆོས་འཛག་བྱེད་ཡོད་ལ་གསུང་བྱེད་མེད་ན། གསུང་བྱེད་མེད་ན་བཞག་བཞག་ན་ག་རེ་ཆགས་སོང་། ཁོ་གསུང་བྱེད་ཅིག་ཡོད་ན་དེ་ཁོས་བཞག་བཞག་ན་ཆུད་ལ་འགྲོ་གི་མ་རེད་བ། ཉེན་ཁ་ཡོད་མ་རེད་བ། གསུང་བྱེད་མེད་ཀྱི་ན་ཁོས་བཞག་བཞག་པ་ཡིན་ན་བརླག་ཡ་ཉེན་ཁ་ཡོད་རེད། བྱས་ན་དེ་ཡིན་དུས་ཆུད་ཟོས་འགྲོ་གི་འདུག་ག་དེ་རེད་ཤག་ད་མུ་བཞི་པ་དེ་ཡིན་ན་མུ་བཞི་པ་ག་རེ་རེད། མུ་བཞི་པ་དེ་ལ་སྣང་མཆེད་མ་ཆད་ན་ཉེས་བྱས་སུ་འགྱུར་བ་ནི། གང་ཟག་བྱེ་བྲག་པ་ལ་སྟེ་ས་འདུག་གནང་བ་མ་བྱིན་པ་ནི་བསྲུང་བྱ་མ་བསྟན་པ་དེ་གཉིས་དེ་ཡོད་པ་རེད་བ། དགེ་སློང་ལ་ཉེས་བྱས་དེ་སྐྱེད་ཅིང་གནང་བ་བྱིན་པ་ནི་བསྲུང་བྱ་བསྟན་པ་ལ་འདི་ཁོ་ཡོད་མ་རེད། མུ་བཞི་པ་ག་རེ་ཡིན་པ་ཡ། ཆོས་འཛག་བྱེད་མེད་ལ། འཛག་བྱེད་མེད་ལ་ཆོས་འཛག་བྱེད་མེད་ལ། ཆོས་འཛག་བྱེད་མེད་ལ། ཆོས་འཛག་གསུང་ཡོད་པ་ཟེར་ཡིན་པ། ཆོས་འཛག་བྱེད་མེད་ལ་གསུང་བྱེད་ཡོད་པ། ཆོས་འཛག་བྱེད་མེད་ལ་གསུང་བྱེད་ཡོད་པ་དེ་རེད་བ། ཆོས་འཛག་བྱེད་མེད་ན། ཨ་ནི་ག་རེ་རེད། ཁེགས་དགོས་རེད། ངེས་པར་དུ་ཁེགས་དགོས་རེད། བྱས་ན་ཁོ་ཕ་རོལ་འགྲོ་ཁེགས་པ་ཡིན་ན་ཁོ་ང་ཚོ་མར་ཧོ་ལེ་གྱི་འགྲོ་གི་ཡོད་ན་དེ་ཕ་རོལ་ལམ་ཁ་ནང་ལ་ཆར་པ་དང་དེ་འདྲའི་ཉེན་ཁ་མེད་བཞིན་དུ། འཛག་བྱེད་མེད་རེད་བ། མ་བྱེད་མེད་བཞིན་དུ་ཨ་ནི་མ་ཁེགས་ན་ག་རེ་ཆགས་སོང་། ཉེས་བྱས་རེད་བ། བྱས་ཙང་མུ་བཞི་པ་ལ་སྣང་མཆེད་མ་ཆད་པར་བཞག་སྟེ་འགྲོ་ན། ཉེས་བྱས་སུ་འགྱུར་བ་ནི་དེ་ཡང་གང་ཟག་བྱེ་བྲག་པ་རེད། ག་རེ་ཟེར་དུས། གནང་བ་མ་བྱིན་པ་དང་བསྲུང་བྱ་མ་བསྟན་པའི་དགེ་སློང་ཉེས་བྱས་རེད་མ་གཏོགས་སྤྱིར་བཏང་གནང་བ་བྱིན་པ་དང་བསྲུང་བྱ་བསྟན་པའི་སྐབས་ལ་ཡིན་ན་ལྟུང་བ་ཡོད་མ་རེད་བ། འོ་འདི་བར་དུ་ག་རེ་ཆགས་སོང་ང་ཚོ། དགེ་སློང་དང་བཅས་པ་ཉིད་དོ་ཞེས་པའི་སྐབས་སུ། ཨ་ནི་ག་རེ་ལབ་སོང་ཡ། འོ། ག་ས་གོས་ཀྱི་ལོང་གཞི་ལས་གོས་ཀྱི་ལོང་ག་རེ་ཟེར། ལོང་གོས་ཀྱི་གཞི་ལས་ལབ་ན་སྣང་མཆེད་བཞག་ཏུ་རུང་བ་དེ་ལ་ལྔ་བཞག་སོང་། སྣང་མཆེད་བཞག་ཏུ་རུང་བའི་ལྔ་དེ་གི་ཤུགས་ལ་ཡ། དགག་པ་ལྔ་བསྟན་ག་འདུག་དེ་ལས་འཕྲོས་ནས་སྐབས་ནས་ག་རེ་ཆགས་སོང་མུ་བཞི། ཆོས་འཛག་བྱེད་དང་། ཆོས་འཛག་པར་གསུང་བྱེད་གཉིས་ཀ་ཡོད་པ། གཉིས་ཀ་མེད་པ། ཆོས་འཛག་བྱའི་ཡུལ་ལ་བསྲུང་བྱ་མེད་པ། བསྲུང་བྱའི་ཡུལ་ལ་འཛག་བྱ་མེད་པ། མུ་བཞི་བྱེད། འོ་ད་འདུག་སེ་ཡ། ད་གཞན་ད་ག་མེད་འགྲོ། ཨ་ནི་འབྲས་སྤུངས་ང་ཚོ་ད་ག་བ་སླེབས་སོང་། འབྲས་སྤུངས་ཚར་རེད་པས། བདག་འཇུག་ལས་བདག་འཇུག་ད་བཞག་བཞག་འདུག་